ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། ཉེ་བའི་ལོ་འགའ་ཤས་ཀྱི་རིང་ལ་རྒྱ་ནག་དམར་ཤོག་གིས་བོད་བརྒྱུད་ནང་བསྟན་སྤྲུལ་སྐུ་ལམ་ལུགས་ཀྱི་རྣམ་གཞག་ལ་དོ་ཕོག་དང་རྒྱལ་རབས་ལོ་རྒྱུས་ལ་འཁྱོག་བཤད་ཀྱིས་བོད་ཀྱི་བསྟན་སྲིད་རིག་གནས་མ་ལག་དང་བཅས་པར་རྩ་མེད་གཏོང་བའི་སྲིད་བྱུས་ཤིག་ལག་ལེན་བསྟར་ཐོག་བོད་ནང་གི་སྤྲུལ་སྐུ་ཡོད་ཚད་རྒྱ་ནག་གི་ཁྲིམས་ལུགས་ཀྱི་སྒྲོམ་གཞིའི་འོག་ཏུ་བླངས་ནས་སྤྲུལ་སྐུ་ཡོད་ཚད་རྒྱ་ནག་དམར་ཤོག་གཞུང་གི་ཆོག་མཆན་སྤྲོད་དགོས་པ་བཟོས་ཡོད། རྒྱ་ནག་དམར་ཤོག་གིས་བོད་དེ་རྩ་མེད་གཏོང་བའི་མཐར་ཐུག་གི་སྲིད་བྱུས་དང་གོང་ས་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་ཞུ་ཕྱོགས་དང་འབྲེལ་བའི་ཚོགས་འདུ་ཞིག་ཉེ་དུས་ཐའེ་ཝན་ལྷོ་ཕྱོགས་ནང་དུ་སྐོང་ཚོགས་གནང་ཡོད་པ་དང་། ཚོགས་འདུ་དེ་ཡི་ཐོག་ཏུ་ཐའེ་ཝན་དོན་གཅོད་སྐུ་ངོ་ཟླ་བ་ཚེ་རིང་ལགས་ནས་གོང་ས་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཐད་ནས་རྒྱ་ནག་གིས་ཐེ་བྱུས་བྱེད་མི་ཆོག་པ་དང་། ཐའེ་ཝན་དང་འཛམ་གླིང་དམངས་གཙོའི་རྒྱལ་ཁབ་ཚོས་ཀྱང་དེ་སྔོན་ཨ་མི་རི་ཁ་ནང་བཞིན་བོད་དོན་རྒྱབ་སྐྱོར་གྱི་ཁྲིམས་གཞི་འདོན་རྒྱུའི་རེ་འབོད་ཞུས་གནང་འདུག་དེས་ན་ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་དུ་ཚོགས་འདུ་དེ་དང་འབྲེལ་ནས་ཐའེ་ཝན་དོན་གཅོད་སྐུ་ངོ་ཟླ་བ་ཚེ་རིང་ལགས་དང་སི་ཀེབ་བརྒྱུད་ནས་བཀའ་མོལ་ཁག་ཅིག་ཞུ་གི་ཡིན། སྐུ་ངོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ལགས། ལགས་སོ། ད་ཉེ་དུས་ཐའེ་ཝན་ལྷོ་ཕྱོགས་ནང་དུ་རྒྱ་ནག་དམར་ཤོག་གིས་བོད་དེ་རྩ་མེད་གཏོང་བའི་མཐར་ཐུག་གི་སྲིད་བྱུས་དང་གོང་ས་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཐད་ནས་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག་ཐོག་མར་སྐུ་ངོ་དོན་གཅོད་ལགས་ནས་ད་ཚོགས་འདུ་དེ་སྐོང་ཚོགས་གནང་དགོས་པའི་རྒྱུ་མཚན་དང་ཚོགས་འདུ་དེ་གི་གནས་ཚུལ་སོགས་ཀྱི་སྐོར་ནས་ངོ་སྤྲོད་ཅིག་གནང་དང་། ཨ་ནི་ཚོགས་འདུ་དེ་སྐོང་ཚོགས་བྱེད་ཡ་དེ་ཐའེ་ཝན་ནང་ལ་ཐའེ་ཝན་བོད་ཀྱི་ཚོགས་པ་ཟེར་ཡ་ཞིག་ཡོད་རེད། ཁོ་ཚོ་གོ་སྒྲིག་བྱེད་ཡ་དང་། དེ་ནས་ང་ཚོ་རྩ་རླུང་དགོན་པ་དེ་ཚོ་གི་མཉམ་རུབ་བྱེད་ཡ། དེ་ནས་ཐའེ་ཝན་གྱི་ནང་སྲིད་ལྷན་ཁུངས་ཀྱི་མཐུན་འགྱུར་སྤྲད་ཡ་དེ་འདྲའི་ཐོག་ནས་ཚོགས་འདུ་གོ་སྒྲིག་རེད་ཤག་ཚོགས་འདུ་ཚོགས་ཡུལ་དེ་ཐའེ་ཝན་གྱི་མཐོ་རིམ་སློབ་གྲྭ་ཐའེ་ཝན་མཐོ་སློབ་ཟེར་ཡ་དེ་ད་ཐའེ་ཝན་ནང་ནས་སློབ་གྲྭ་ཡག་ཤོས་ཅིག་ཆེ་ཤོས་ཅིག་རེད། དེ་ནང་ལ་ཚོགས་ཡ་དང་། ཚོགས་དགོས་ཡ་རྒྱུ་མཚན་དེ་གཙོ་ཆེ་ཤོས་དུས་ཚོད་དེ་ལ་བསྟུན་པ་ཡིན་ན་གསུམ་བཅུའི་དུས་དྲན་བསྟུན་པ་དང་། རྒྱུ་མཚན་དེ་ལ་བསྟུན་པ་ཡིན་ན་ད་རེས་གསུམ་བཅུའི་དུས་དྲན་ཐོག་ལ་དེ་བོད་དེ་རང་དབང་སྒེར་ལངས་དང་དེ་ཚོའི་ཐོག་ལ་ནམ་རྒྱུན་གྱི་བཤད་བསྡད་ཡ་ཙམ་གྱིས་མིན་པ། དེ་མིན་པ་གི་ཐོག་ནས་དེ་ད་ལྟ་རྒྱ་ནག་གི་དེ་ནི་བོད་ཐོག་ལ་ད་ལྟ་ལག་ལེན་ག་རེ་བྱེད་དགོས་རེད་ཟེར་འདྲ། དཔེ་བཞག་ན་ཅིག་བོད་ཡིག་བེད་སྤྱོད་བཏང་མི་ཆོག་ཟེར་ཡ་དང་སྤྲུལ་སྐུ་ཡང་སྲིད་དང་དེ་ཚོའི་ཐོག་ལ་བྱེད་བསྡད་ཡ་དེ་ཚོའི་ཐོག་ནས་དེ་ནི་སྤྲུལ་སྐུ་ཡང་སྲིད་དེ་གལ་ཆེན་པོ་ཅིག་བདམས་ནས་དེ་ནས་བརྗོད་གཞི་དེ་སྒང་དེ་ནས་ཚོགས་འདུ་དེ་གོ་སྒྲིག་བྱས་སོང་། ལགས་སོ། ད་ད་ཐེངས་ཀྱི་ཚོགས་འདུ་དེའི་ཐོག་ལ་མི་ག་ཚོད་ཙམ་གྱིས་མཉམ་ཞུགས་གནང་ཡོད་ན། གཞན་ཡང་ད་ཚོགས་འདུ་དེའི་ཐོག་ལ་ཆེད་དུ་གཏམ་བཤད་གནང་མཁན་གྱི་ཆེད་མཁས་པ་སུ་སུ་མཉམ་ཞུགས་གནང་འདུག་ཚོགས་འདུ་དེ་སྒང་ལ་དེ་ད་དེ་ཚོགས་ཁང་གི་འདུག་ཚོགས་ཁང་ནང་ལ་ཕལ་ཆེར་མི་100ཙམ་ཤོང་ཡ་རེད་ཤག་100ཙམ་ཤོང་ཡ་ནང་ཕལ་ཆེར་གང་གང་བསྡད་འདུག་ཚོགས་འདུ་ནང་ལ་ཞུགས་མཁན་དེ་ཅི་དེ་ཚོགས་འདུ་ནང་ལ་སྐད་ཆ་བཤད་མཁན་དེ་གཙོ་ཆེ་ཤོས་ནམ་རྒྱུན་ནས་རྒྱ་ནག་ལ་དམངས་གཙོ་ལ་རྒྱབ་སྐྱོར་བྱེད་བསྡད་ཡ། བོད་པ་ལ་རྒྱབ་སྐྱོར་བྱེད་བསྡད་ཡ། བོད་པ་ལ་རྒྱབ་སྐྱོར་བྱེད་བསྡད་ཡ་གི་དེ་འདྲ་གི་དེ་མཐོ་རིམ་སློབ་གྲྭ་གི་དགེ་རྒན་གསུམ། དགེ་རྒན་གསུམ་དང་དེ་ནས་ང་དང་བཞི། ང་ཚོ་བཞི་དེ་རེད་ཤག་དེ་ནང་ནས་གཅིག་གཙོ་སྐྱོང་བྱེད་མཁན་དེ། ག་རེ་ཟེར་ན་དེ་ཆབ་སྲིད་མཐོ་རིམ་སློབ་གྲྭ་ཟེར་ནས་སྔོན་མ་ཅང་ཅེ་ཧྲི་སྐབས་སུ་ད་དེ་ཆབ་སྲིད་རྐྱང་རྐྱང་སྒང་ལ་ཞིབ་འཇུག་བྱེད་ཡ་དང་རྒྱ་ནག་ལ་ཞིབ་འཇུག་བྱེད་ཡ་ཆེད་དུ་ཆབ་སྲིད་མཐོ་རིམ་སློབ་གྲྭ་ཟེར་ནས་ཐའེ་ཝན་ལ་ཅིག་ཡོད་རེད། དེ་མཐོ་རིམ་སློབ་གྲྭ་ནང་གི་ཅི་སྟེ་སྤྱི་ཚོགས་དང་ཚན་རིག་དང་དེ་སོགས་ཀྱི་ཐོག་ནས་ཁོ་ལེ་ཇི་ཟེར་འདུག་ད་དེ་མཐོ་རིམ་སློབ་གྲྭ་དེ་གི་སློབ་སྤྱི་རེད། ཁོ་རང་དེ་སྒང་ལ་ཞེ་པོ་ཅིག་དོ་སྣང་བྱེད་ཀྱི་རེད། དེ་མིན་པ་གཅིག་དེ་ནི་བོད་དོན་དང་རྒྱ་ནག་རྒྱབ་སྐྱོར་བྱེད་ཡག་གི་དེ་འདྲ་མཐོ་རིམ་སློབ་གྲྭ་དགེ་རྒན་གཅིག་དང་དེ་མིན་གཅིག་དེ་ནི་ད་ལྟ་དེ་ཐའེ་ཝན་གཞུང་གི་ད་ཁོ་ག་རེ་ཟེར་ན་བོད་ནང་གནས་སྟངས་རྒྱ་ནག་གནས་སྟངས་ག་འདྲ་ཆགས་འདུག་ཟེར་ནས་ཁོ་རིག་པ་བློ་སྟོན་ས་དང་དེ་ནས་ཞིབ་འཇུག་བྱེད་ཡག་གི་དེ་འདྲ་འགན་འཁུར་མཁན་དེ་འདྲ་ཅིག་རེད་ཤག་གཙོ་ཆེ་ཁོ་རང་དེ་ཤིན་ཅང་དང་བོད་དེ་ཚོ་སྒང་ལ་ཞིབ་འཇུག་བྱས་ནས་ཐའེ་ཝན་གཞུང་ཐད་ཀར་ཡ་ད་གནས་སྟངས་ག་འདྲ་ཆགས་འདུག་ཁྲག་འདུག་ཟེར་ཡ་དེ་ཚོ་སྐོར་ལ་ཡ་ལན་བྱེད་མཁན་དེ་འདྲ་འདྲ་བོ་དེ་ཡིན་གྱི་སྐོར་སྤྱིར་བཏང་མཐོ་རིམ་སློབ་གྲྭ་གི་དགེ་རྒན་ཆེན་མོ་ཞིག་རེད་ཤག་དེ་ཡང་མཐོ་རིམ་སློབ་གྲྭ་དགེ་རྒན་ཆེན་མོ་སོང་། དེ་ནས་དེ་མིན་པ་གཅིག་སྔོན་མ་དེ་ཅི་སྟེ་སྐུ་མདུན་གྱི་བཀའ་སློབ་དང་གསུང་ཆོས་དང་དེ་ཚོ་མང་པོ་ཞིག་དབྱིན་ཇི་སྒང་ལ་བསྒྱུར། དབྱིན་ཇི་སྒང་ལ་རྒྱ་ཡིག་སྒང་ལ་བསྒྱུར་མཁན་དེ་འདྲ་བྱས་ན་ཨ་མི་རི་ཀ་ནས་ཌོ་ཌོ་པ་སི་བྱས་བསྡད་ཡ། དེ་རྗེས་དེ་ནས་ཐའེ་ཝན་དང་བོད་ཀྱི་ཐེབས་རྩ་ལས་ཁུངས་དྲུང་ཆེ་བྱས་བསྡད་པ་ཨུང་ཧྲི་ཅེ་ཟེར་བ་མཁས་དབང་ཞིག་རེད། ད་ཁོ་ཚོ་དང་བཞི་དེ་ང་དང་ལྔ་ད་ང་ཚོ་ལྔ་དེ་རེད། ཚོགས་འདུ་སྐད་ཆ་བཤད་མཁན་དེ་བཞི་བྱས་གཙོ་སྐྱོང་བྱེད་མཁན་གཅིག་དེ་འདྲ་བྱས་ནས་མི་ལྔ་རེད་ཤག་ལགས་སོ། ད་སྐུ་ངོ་ད་ཁྱེད་རང་གི་གོང་ལ་ད་ངོ་སྤྲོད་གནང་བ་དེ་དེ་ཚོ་ཁོང་རྣམ་པ་གིས་ད་ག་རེ་སྐོར་ལ་གསུངས་གནང་སོང་། ད་ངས་གཙོ་ཆེ་ཤོས་ག་རེ་བཤད་ཡ་ཡིན་ཟེར་ན་ཁོ་ཚོ་སྐད་ཆ་བཤད་ཡ་དེ་དང་ཏོག་ཙམ་ཁ་གསལ་འདྲ་ཞིག་ངས་ག་རེ་བཤད་ཡ་ཡིན་ཟེར་ན་རྒྱ་ནག་གཞུང་གིས་བོད་སྒང་ལ་ཅི་སྟེ་སྤྲུལ་སྐུ་ཡང་སྲིད་དང་དེ་ཚོ་ཐོག་ཇུས་གཏོགས་ལྟ་གི་ཡིན་ཟེར་ཏེ་རྒྱ་མིའི་རིག་གཞུང་ཐོག་ནས་བཤད་པ་ཡིན་ན་ག་རེ་བཤད་དགོས་རེད་ཟེར་ན། རྒྱ་ནག་དེ་འཛམ་བུ་གླིང་རྣམ་གཞག་གི་རྒྱལ་ཁབ་ཆེ་ཤོས་དེ་ཡིན་པ། བོད་ཟེར་ན་དེ་མིན་གྱི་རྒྱལ་ཁབ་དེ་ཚོ་མཐའ་འཁོར་གྱི་རྒྱལ་ཁབ་དེ་ཚོ་དེ་རྒྱ་ནག་ཁོངས་ནས་ཡིན་ཤག་ཤག་ཅིག་བྱེད་ཡ། རྒྱ་ནག་གི་རིག་གཞུང་ནང་གི་སྐད་ཆ་བཤད་ཡ་དེ་བཤད་བསྡད་ཡོད་རེད་ཟེར་ཨང་དང་པོ། ཨང་གཉིས་པ་དེ་རྒྱ་ནག་ནང་ལ་དཔེ་ལ་བཞག་ན་ཅིག་བླ་མ་ཡིན་ནི་འདྲ། དེ་མིན་པ་གི་དེ་བྱས་ཏེ་ད་ཁོ་ཚོ་བོན་པོ་ཆོས་ཡིན་ན་འདྲ། དེ་མིན་གི་དེ་ལྷ་ཡིན་ན་འདྲ། དེ་ཚོ་ཚང་མ་རྒྱ་ནག་གོང་མ་གིས་མར་བསྐུར་བ་རེད་མ་གཏོགས། བླ་མ་གིས་ཡར་བསྐུར་ཡ་དེ་རྒྱ་ནག་རིག་གཞུང་ནང་ལ་དཔེ་དེ་དཀོན་པོ་རེད། ག་རེ་རེད་ཟེར་ན་དེ་ཁོ་ཚོ་རྒྱལ་པོ་དེ་གལ་ཆེན་པོ་བརྩི་གི་རེད་མ་གཏོགས། ཆོས་ལུགས་མི་སྣ་དེ་རྒྱལ་པོ་འོག་ལ་ཡིན་ཤག་ཤག་བྱེད་ཡ། དེ་བཞིན་དགེ་འདུན་རྒྱལ་པོ་ལ་ཕྱག་འཚལ་དགོས་རེད་ཟེར་ནས། ད་དཔེར་ན་དགེ་འདུན་རྒྱལ་པོ་ལ་ཕྱག་འཚལ་ཡ་དེ་རྒྱ་ནག་མ་གཏོགས་ཡོད་མ་རེད། སྔོན་མ་རེད་ན་དེ་དགེ་འདུན་པ་སྡེ་གིས་རྒྱ་ནག་ལ་ཕྱག་འཚལ་གི་མིན་ཟེར་ཏེ། མཐའ་མ་དེ་ནས་ཕྱག་མ་འཚལ་བསྡད་མ་ཐུབ་པ་ཆགས་ནས་ཕྱག་འཚལ་དགོས་ཐུག་ནས། ཕྱག་འཚལ་ད་དུང་དགེ་འདུན་པ་སྐུ་ཞབས་ཚོ་ག་རེ་བྱས་ཡོད་ཟེར། ཨོ་ངས་སངས་རྒྱས་ཡིན་པ་ལ་ངོས་འཛིན་བྱས་ནས་དེ་འདྲ་ཕྱག་འཚལ་གི་ཡོད་ཟེར་ར་བ། དེ་འདྲ་གི་ཅིག་ད་སོ་སོ་ཨུ་ཐུག་ནས་དེ་འདྲ་སྐད་ཆ་བཤད་བསྡད་པ་ལོ་རྒྱུས་ཡོད་རེད། དེ་འདྲ་བྱས་དུས་དེ་གཉིས་དེ་གཞི་བཟུང་ནས་བཤད་བསྡད་ཡོད་རེད། དེ་གཉིས་གཞི་བཟུང་ནས་བཤད་བསྡད་ཡ་དེ་གི་ག་རེ་རེད་ཟེར་ན། རྒྱ་ནག་མི་གིས་རྒྱ་ཡིག་གི་རིག་གཞུང་ནང་ལ་མ་གཏོགས་དེ་མིན་རིག་གཞུང་ལ་འཚོ་བ་འགྲོ་མ་མྱོང་ན། དེ་གཉིས་དེ་ཡིན་ཤག་ཤག་འདྲ་ཞིག་ཁོ་ཚོ་ལ་དེ་འདྲ་བསམ་བསྡད་ཡོད་རེད། འོན་ཀྱང་ཁོ་ཚོ་རྒྱ་མི་གི་བསམ་ཚུལ་དེ་རེད་མ་གཏོགས་བོད་པའི་རིག་གཞུང་ནང་དེ་ཡོད་མ་རེད་ཟེར། དེ་ནི་ངས་གི་གཙོ་ཆེ་ཤོས་དེ་དེ་ནང་ལ་ད་ཁོ་དུས་ཚོད་ཐུང་ཐུང་ཡིན་པ་ཡིན་ཙང་རྒྱས་པ་གསལ་ཤོས་བྱེད་འདོད་མི་བྱེད་ཐུབ་ཡ་རེད་མི་འདུག་གཅིག་དེ་ག་རེ་རེད་ཟེར་ན་དེ་ང་ཚོ་བོད་ཀྱི་དཔེ་ཆ་དངུལ་ཤོ་ལོ་ནང་ལ་གནམ་བསྐོས་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་ཡོད་རེད། གནམ་བསྐོས་ཟེར་ནས་གནམ་བསྐོས་ཟེར་ཡ་གནམ་དེ་ག་རེ་ཟེར་ཡོད་རེད་ཟེར་ན། སྔོན་མ་ནས་བཙན་པོ། བཙན་པོ་གཉའ་ཁྲི་བཙན་པོ་ནས་བཟུང་དེ་ཚོ་བཙན་པོ་བརྒྱུད་པ་དེ། ལྷ་ས་གི་རྡོ་རིང་ཡིན་འདྲ། ཀོང་པོ་གི་རྡོ་རིང་ཡིན་འདྲ། སྐབས་དེ་དུས་རྡོ་རིང་ཚང་མ་ནང་ལ་དེ་ཚོ་ཚང་མ་ལྷ་ཡུལ་གནམ་ནས་བབས་པ། ལྷ་ནས་བབས་པའི་དེ་འདྲ་གནམ་བསྐོས་པ་ཡིན་པ་ཅིག་ངོས་འཛིན་བྱེད་ཡོད་རེད། དེ་གི་རིག་གཞུང་དེ་བརྒྱུད་ནས་ང་ཚོ་བོད་ཀྱི་རྒྱལ་པོ་ཡིན་འདྲ། སྐུ་མདུན་ཡིན་འདྲ། ད་ག་རེ་ཟེར་དགའ་ལྡན་ཕོ་བྲང་ཡིན་འདྲ། དེ་མིན་བོད་ཀྱི་རྒྱལ་པོ་ཚང་མ་དེ་གནམ་ནས་བསྐོས་པ་ཡིན་པ་དེ་བོད་ཀྱི་སྲོལ་རྒྱུན་རིག་གཞུང་དང་སྔ་མོ་ནས་ཡོད་བསྡད་པ་དེ་སྒང་ལ་བཤད་འདུག་རེད། དེ་གི་ནང་ལ་རྒྱ་ནག་གི་རྒྱལ་པོ་གི་དེ་འཚང་ཁ་རྒྱག་ས་ཅིག་གོ་སྐབས་ཅིག་ཡོད་མ་རེད། རྒྱ་ནག་རྒྱལ་པོ་གི་དེ་ས་ཆ་ཅིག་ཡོད་མ་རེད། ཨང་དང་པོ། ཨང་གཉིས་པ་དེ་ནི་རྒྱ་ནག་རྒྱལ་པོ་བསམ་དུས་བླ་མ་དང་རྒྱལ་པོ་གཉིས་རྒྱལ་པོ་ཐོབ་རེད་བསམ་གི་རེད། འོན་ཀྱང་བོད་པའི་ཐོག་ནས་བཤད་ན་ཟེར་དེ་ངས་གི་དེ་ག་རེ་ཟེར་ན། ཀརྨ་པ་སྐུ་ཕྲེང་ལྔ་པ་གི་རྒྱ་ནག་གི་དེ་མིང་རྒྱལ་པོ་གོང་མ་གཅིག་ལ་དབང་གནང་ཡག་དེ་ཐང་ཁ་ཞིག་འདུག་ཨ། དེ་ཐང་ཁ་དེ་དཔེ་བསྟན་པ་ཡིན། དེ་ནང་ག་རེ། བོད་པའི་བླ་མ་དེ་དཔེ་ཆེན་པོ་བྲིས་ཡོད་རེད། རྒྱ་ནག་རྒྱལ་པོ་དེ་དཔེ་ཆེན་པོ་བྲིས་ཡོད་རེད། དེ་བཞིན་བོད་པའི་ངོས་ནས་བལྟས་ན་རྒྱལ་པོ་བླ་མ་ལ་ཡང་ཞབས་ཞུ་ཞུ་ཡ་རེད་མ་གཏོགས་བོད་པའི་བླ་མ་རྒྱལ་པོ་ལ་ཞབས་ཞུ་ཞུ་ཡ་ཡོད་མ་རེད། དེ་ནང་བཞིན་གྱི་བོད་ཀྱི་དཔེར་ན་རྒྱལ་དབང་སྐུ་ཕྲེང་ལྔ་པ་ནས་རྒྱལ་དབང་སྐུ་ཕྲེང་13་བར་ལ་བོད་ཀྱི་རྒྱལ་པོ་བྱས་པ་རེད། བོད་ཀྱི་རྒྱལ་པོ་བྱེད་ཚུལ་དེ་ལ་བོད་པས་རྒྱ་ནག་ལ་ཕར་བྱས་ཏེ་ཁྲལ་རྒྱག་ཡ་དང་དེ་ཚོ་བྱེད་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་ལས་ལྡོག་སྟེ་རྒྱ་ནག་གི་ཚུར་བོད་པ་ལ་རྒྱ་ནག་རྒྱལ་པོ་ག་དུས་ན་བོད་པ་ལ་ཚུར་ག་རེ་ཟེར་བ་ཅིག་ད་ཁོ་འབུལ་བ་ཟེར་ནི་མི་འདུག་དེ་འདྲ་འཇལ་བསྡད་ཡ་རེད་མ་གཏོགས་བོད་པས་རྒྱ་ནག་ལ་སྤྲད་ཡ་ལུགས་སྲོལ་ཡོད་མ་རེད། དེ་ག་རེ་མཚོན་དགོས་རེད་ཟེར་ན། བོད་པས་བལྟས་པ་ཡིན་ན་རྒྱ་ནག་བཏང་ཐང་ཟེར་རྒྱུ་མ་རེད། བོད་པས་བལྟས་པ་ན་བླ་མ་དེ་རྒྱལ་པོ་ལ་ཆེ་གི་ཡོད་རེད། དེ་བཞིན་བླ་མ་སོག་པོ་གི་རྒྱལ་པོ་དང་དེ་ཚོ་མང་པོ་ཞིག་བོད་པའི་རྒྱལ་པོ་སྐུ་ཕྲེང་བདུན་པ་ནས་བཟུང་རྒྱལ་དབང་ལྔ་པ་དྲུག་པ་བདུན་པ་དེ་ཚོ་གིས་ཁོ་ཚོར་ཆོ་ལོ་དང་ཐོབ་ཐང་མང་པོ་སྤྲད་ནས་རྒྱལ་པོ་ལས་བླ་མ་ཆེ་བ་ཡིན་པ་གི་རིག་གཞུང་དེ་བོད་པས་བསྡད་འདུག་རེད། དེ་ཡང་རྒྱ་ནག་དང་བོད་གཉིས་བར་ལ་འབྲེལ་བ་ཆོད་ཡོང་ཟེར་ཡོད་རེད། ཨང་གཉིས་པ། བྱས་ཙང་རྒྱ་ནག་གཞུང་གིས་བོད་པ་ལ་ཁོ་ཚོ་དབང་ཆ་ཡོད་ཤག་ཤག་ཟེར་ནས་རྒྱ་མིའི་རིག་གཞུང་ལ་གཞི་བཞག་ནས་སྐད་ཆ་བཤད་བསྡད་པ་དེ་བོད་པའི་ཐོག་ལ་དངོས་ཡོད་དོན་བོད་པའི་ངོས་ནས་བལྟས་པ་ཡིན་ན་དེ་རྩ་བ་ཉིད་ནས་གཞི་འཛིན་ས་མེད་པ། རྩ་བ་ཉིད་ནས་རྐང་བཙུགས་ས་མེད་པ། བོད་པའི་ངོས་ནས་དེ་ངོས་ལེན་བྱེད་ཐུབ་ཡ་མེད་པ་གནས་སྟངས་ཆགས་འདུག་རེད་ཟེར། ཨང་དང་པོ། ཨང་གཉིས་པ་དེ་རྒྱ་ནག་གི་གསེར་བུམ་དཀྲུགས་ཟེར་ཡ་དེ། སྤྱིར་བཏང་བོད་པའི་གི་དེ་བྱས་ཏེ་སྤྲུལ་སྐུའི་ཡང་སྲིད་རྩད་གཅོད་བྱེད་སྲོལ་དེ་ཅིག་ཁྲིམས་དང་སྒྲིག་གཞི་ཟེར་འདི་ཡིན་འདི་ཡིན་ཟེར་ཡོད་མ་རེད། དེ་འགྲོ་སྟངས་ཤིག་ཡོད་རེད། འགྲོ་སྟངས་ཤིག་ག་རེ་རེད་ཟེར་ན། གཅིག་དེ་ག་རེ་ཟེར་ན་སྤྲུལ་སྐུ། དཔེར་ན་ད་དེ་སྤྲུལ་སྐུ་ཡང་སྲིད་ཕྲུ་གུ་དེ་གི་སྐྱེ་བ་སྔོན་མ་སོ་སོ་དྲན་པ་གསལ་བོ་ཡོད་པ་ཡིན་ན། དེ་ནི་དྲན་པ་གསལ་བོ་ཡོད་པ་དེ་ལ་གཞི་བཞག་སྟེ་ཁོ་སྤྲུལ་སྐུ་ཐད་ཀར་ཡང་སྲིད་ངོས་འཛིན་བྱས་ཡོད་གི་རེད། དཔེ་བཞག་ན་རྒྱལ་དབང་སྐུ་ཕྲེང་གཉིས་པ། རྒྱལ་དབང་སྐུ་ཕྲེང་14་པ། དེ་ཚོ་ཚང་མ་གི་སྐྱེ་བ་སྔོན་མ་སོ་སོ་དེ་དྲན་པ་གསལ་བོ་ཡོད་པ་ཡིན་ཙང་དེ་ཐད་ཀར་ངོས་འཛིན་བྱས་ཡོད་རེད་མ་གཏོགས་དེ་མིན་འདྲ་མི་འདྲ་བ་རེ་བ་རེ་བྱེད་སྟངས་བཅས་ཡོད་མ་རེད། འོ་ཁ་ཤས་ཅིག་དེ་ག་རེ་རེད་ཟེར་ན། སོ་སོ་ཕྲུ་གུ་སྐྱེ་བ་དེ་གསལ་བོ་དྲན་གི་ཡོད་མ་རེད། འོན་ཀྱང་སྐྱེ་བ་སྐུ་གོང་མ་གི་མ་འོངས་པ་བླ་མ་དེ་ག་བ་འཁྲུངས་ཡིན་ཟེར་ནས་ལུང་བསྟན་གསལ་བོ་ཡོད་པ་ཡིན་ན་དེ་དེར་ཐག་ཆོད་འགྲོ་རེད། དཔེར་ན་རྒྱལ་དབང་ཀརྨ་པ་དེ་སྐུ་ཕྲེང་ན་རིམ་དེ་ཚོ་མང་ཆེ་ཤོས་དེ་འདྲ་རེད། སྐུ་གོང་མས་ང་སྐྱེ་བ་ཚང་མ་དེ་ཡང་སྲིད་དེ་ག་བ་རྩད་གཅོད་བྱས་འགྲོ་ག་བ་འཁྲུངས་ཡིན་ཟེར་ནས་གསལ་བོ་ཤེས་པ་ཡིན་ཙང་དེ་དེར་འགྲིག་འགྲོ་གི་ཡོད་རེད། ད་སྤྲུལ་སྐུ་ཡང་སྲིད་ཨང་གསུམ་པ་དེ་ག་རེ་རེད་ཟེར་ན། དཔེར་ན་ནི་ཅིག་སྤྲུལ་སྐུ་གི་ཅིག་དེ་སོ་སོ་སྐྱེ་བ་སྔོན་མ་ལ་དྲན་པ་མེད་པ་བྱས། དེ་ནས་ཅིག་དེ་སྐུ་གོང་མ་གི་དེ་ནས་ལུང་བསྟན་གསལ་བོ་མེད་པ་ཡིན་ན། ད་ག་འདྲ་ཆགས་རེད། དེ་ནས་ཅིག་དེ་བླ་ཆེན་ཁག་ལ་མོ་ཞུ་ཡ། བླ་མཚོ་ཟེར་ཡ། དེ་མིན་པ་དེ་ནས་ཆོས་སྐྱོང་དང་སྲུང་མ་དང་དེ་ནས་དཔེར་ན་གནས་ཆུང་དང་ད་ཆོས་སྐྱོང་སྲུང་མ་དེ་ཚོ་གི་ལུང་བསྟན་གནང་ཡ། དེ་ཚོ་ལ་བལྟ་དགོས་རེད། ད་ཆོས་སྐྱོང་སྲུང་མ་ལུང་བསྟན་བླ་མ་མོ་མཚོ་ལ་གཟིགས་པ་དེ་ཚོ་ཚང་མ་གཅིག་པ་ཆགས་པ་ཡིན་ན་ད་ག་རང་གཏན་འཁེལ་འགྲོ་རེད། དཔེར་ན་ནི་རྒྱལ་དབང་སྐུ་ཕྲེང་ལྔ་པ། རྒྱལ་དབང་སྐུ་ཕྲེང་13་ཚང་མ་དེ་འདྲ་རེད། ད་དཀའ་ངལ་ཁ་ཆེ་ཤོས་ག་རེ་རེད། བླ་མ་མོ་ཟེར་བ་དེ་བཀྲ་ཤིས་ལ་བབས། མཚོ་ཟེར་བ་དེ་དོན་གྲུབ་ལ་བབས། ཆོས་སྐྱོང་སྲུང་མ་མོ་ཟེར་བ་དེ་ཀུན་དགའ་ལ་བབས། ད་དེ་འདྲ་བྱས་ནས་ཀྱི་དུས་ཚོད་ཆ་མ་ཚང་བ་ཡིན་ན། ད་དེ་ནི་ང་ཚོ་བོད་པའི་ཐུན་དེ་བ་ནི་ངོ་མ་དེ་ཟན་རིལ་སྒྲིལ་བ་དེ་རེད། ཟན་རིལ་སྒྲིལ་བ་དེ་རྒྱ་ནག་གཞུང་གི་དེ་ནི་རྒྱ་ནག་གོང་མ་ངོ་མ་གསོན་ཕུང་སྤྲོད་ཡ་ཟེར་དེ་སྤྲད་ཡོད་རེད། གསོན་ཕུང་སྤྲོད་ཡ་ཡིན་ན་འདྲ་ཟན་རིལ་སྒྲིལ་བ་ཡིན་ན་ཁོ་ན་གཉིས་རྣམ་པ་མ་འདྲ་བ་ངོ་བོ་གཅིག་པ་རེད། དེ་ཡང་བོད་པའི་ངོ་ཤེས་དེ་ལ་ཞེ་དྲག་དེ་ཅིག་ག་རེ་ཟེར་རོགས་ཅིག་འགྲིག་གི་མ་རེད་ཟེར་ནས་ལབ་ཡོད་མ་རེད། འོན་ཀྱང་ཟན་རིལ་སྒྲིལ་བ་དེ་བོད་པའི་རིག་གཞུང་ཡིན་པ་ཡིན་ཙང་གསོན་ཕུང་སྤྲོད་ནས་སྤྲུལ་སྐུ་ངོས་འཛིན་བྱས་ཅིག་གཅིག་པོ་ཡོད་མ་གཏོགས་བྱུང་མྱོང་མ་རེད། དེ་བཞིན་སྤྲུལ་སྐུ་ཡང་སྲིད་དེ་ངོས་འཛིན་བྱས་པ་ཡིན་ན་ཨང་དང་པོ་གཉིས་པ་གསུམ་པ་དེ་བྱུང་བ་ཡིན་ན་ཨང་བཞི་བ་ཟན་རིལ་སྒྲིལ་བ་ཡིན་ན་འདྲ་གསོན་ཕུང་སྤྲོད་ཡ་དེ་དགོས་ཡ་ཡོད་མ་རེད། འོན་ཀྱང་རྒྱ་ནག་གཞུང་གིས་ད་ལྟ་ག་རེ་བཤད་རེད་ཟེར་ཡིན་གཅིག་མིན་གཅིག་གསོན་ཕུང་སྤྲོད་དགོས་རེད། གསོན་ཕུང་གཅིག་པོ་ཡོད་རེད་ཟེར་ནས་ཨང་དང་པོ་གཉིས་པ་གསུམ་པ་དེ་རྩིས་མེད་བཏང་གི་ཡོད་རེད། གསོན་ཕུང་སྤྲོད་ཡ་དེ་ག་རེ་བྱས་ནས་ཁོ་ཚོས་བཤད་དགོས་རེད་ཟེར་ན་ཁོ་ཚོ་ལག་པ་བཅང་ས་རག་ཡོད་རེད། དཔེར་ན་ནི། རྒྱ་པཎ་ཆེན་དེ་ངོས་འཛིན་བྱེད་དུས་བྱས་ཏེ་ཨ་ཀྱཱ་རིན་པོ་ཆེ་དེ་བྱས་ཏེ་མཛད་རྣམ་ནང་གསལ་བོ་བཤད་ཡོད་རེད། རྒྱ་མི་གི་དེ་ལ་རྫུན་མ་བཟོ་ཡ་དང་དེ་ཚོ་ཐོག་ནས་དེ་ཡང་རྒྱ་མི་གི་རྫུན་མ་བཟོ་ཡ་དང་དཀྲུག་ཤིང་རྒྱག་ཡ་ཆེད་དུ་རེད་མ་གཏོགས་དེ་མིན་རྩ་བ་ཉིད་མ་རེད་ཟེར་ནས་སྤྲུལ་སྐུ་ཡང་སྲིད་ལམ་ལུགས་དེ་ངོ་སྤྲོད་བྱེད་ཡ་དང་། དེ་ནས་དེ་རྒྱ་པཎ་ཆེན་འདྲ་ཡིན་ན་རྒྱ་མིས་བཟོ་བ་རེད། ཁོ་ཚོ་ཧམ་པ་ཞེ་པོ་བྱས་ནས་བཟོ་བ་རེད། དེ་ནང་ལ་དེ་ནས་བོད་པའི་སྲོལ་རྒྱུན་ལུགས་སྲོལ་མེད་པ་བྱས། ཆོས་ལུགས་མེད་པ་བྱས། སྐུ་མདུན་མེད་པ་བྱས། ཁོ་ཚོ་འདོད་པ་རང་བྱས་ནས་བཟོ་བ་རེད། དེ་འོན་ཀྱང་བོད་མི་མང་ད་ལྟ་བར་ལ་ཡིན་ན་ཁས་ལེན་བྱས་ཡོད་མ་རེད། ཁས་ལེན་མ་བྱས་པ་མ་ཚད་དེ་ལ་དེ་ནས་མཐའ་གཅིག་ཏུ་ངོ་རྒོལ་བྱས་པ་ཡིན་ཙང་། ད་ལྟ་བར་ལ་ག་གེ་ཁོ་ཚོ་བྱུང་ཡོད་མ་རེད། བོད་པའི་ངོ་ཤེས་བལྟས་པ་ཡིན་ན་དེ་ཁོ་ག་རེ་ཟེར་བ་དེ་ངོས་ལེན་མ་བྱས་པ་དེ་གི་ཐོག་ནས་མ་འོངས་པ་ད་ག་རང་བྱུང་གི་རེད། དེ་འོན་ཀྱང་སྐུ་མདུན་གྱི་ཡང་སྲིད་སྐོར་ལ་རྒྱ་ནག་ལག་པ་བརྐྱངས་རེད། ཁོ་ཚོ་ག་རེ་ཟེར་ན་སངས་རྒྱས་བསྟན་པ་དེ་གཏོར་བཤིག་བཏང་ཡག་དང་བོད་ཀྱི་ནང་ཆོས་དེ་མེད་པ་བཟོ་ཡག་དང་སྐུ་མདུན་ཡང་སྲིད་དེ་ནུས་པ་མེད་པ་བཟོ་ཡག་ཆེད་དུ་བྱེད་ཀྱི་ཡོད་མ་གཏོགས་ཡག་པོ་བཟོ་དགོས་བསམ་ནས་ཡོང་གི་ཡོད་མེད་པ་ཡིན་ཙང་ཁོ་ཚོ་ལག་པ་བརྐྱངས་ཀྱི་རེད། འོན་ཀྱང་ད་དེ་ཐོག་ལ་ང་ཚོ་བོད་མི་རིགས་ད་སོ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 ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ཟེར་ནས་ད་ངས་འགྲེལ་བཤད་གཙོ་ཆེ་ཤོས་དེ་ཚོ་ལ་བརྒྱབ་པ་ཡིན་ལགས། ལགས་སོ། ད་སྐུ་ངོ་ལགས་ཀྱིས་ད་ཚོགས་འདུ་དེའི་ཐོག་ལ་ཐའེ་ཝན་དང་དམངས་གཙོའི་རྒྱལ་ཁབ་གཞན་པ་ཚོ་གིས་ཀྱང་ད་ཨ་མི་རི་ཀ་ནང་བཞིན་ད་བོད་དོན་རྒྱབ་སྐྱོར་གྱི་ཁྲིམས་གཞི་འདོན་རྒྱུ་གི་རེ་འབོད་ཞུ་གནང་འདུག་དེས་ན་སྐུ་ངོ་གིས་གཟིགས་པ་ཡིན་ན་ད་མ་འོངས་པར་ཐའེ་ཝན་གྱིས་ང་རང་ཚོ་བོད་དོན་རྒྱབ་སྐྱོར་གྱི་ཁྲིམས་གཞི་འདོན་རྒྱུ་གི་རེ་བ་དེ་ག་ཚོད་ཙམ་ཅིག་ཡོད་ན། ད་ལྟ་ཐའེ་ཝན་དང་བོད་ཀྱི་འབྲེལ་བ་དེ་ག་འདྲ་འདྲ་ཅིག་ཆགས་ཡོད་རེད། སྤྱིར་བཏང་རེད་རེད། ད་ངས་དེ་ནང་ལ་དེ་ནས་དེ་རྒྱ་མིས་དེ་འདྲ་བྱས་བསམ་གི་རེད། ང་ཚོ་བོད་པ་དཔེ་དེ་ཙི་ཏག་དང་ཚུར་ལོག་མིའི་ནང་ལ་མ་གཏོང་བ་བྱས་ནས་བོད་པ་དེ་དཔེ་དེ་བོད་གངས་ཅན་ལྗོངས་དེ་དཔེ་བཙན་ཁང་ཆེན་པོ་ཞིག་བཟོ་ནས་ནས་བོད་པ་འགུལ་སྐྱོད་རྒྱག་ཡ་མེད་པ་བཟོ་དེ་ཁོ་རང་ག་རེ་བྱེད་ཀྱི་བྱེད་བསམ་གི་ཡོད་རེད། དང་ཅང་ཨ་མི་རི་ཀ་ཁྲིམས་བཟོ་བ་རྐྱེན་གཅིག་གིས་ད་འཛམ་གླིང་དེ་ནང་ལྟ་ཡོད། ཁྱོད་ག་རེ་བྱེད་ངས་བལྟས་གི་ཡོད་ད་ཟེར་ནས། ཐེངས་དང་པོ་དེར་སྐད་བརྡ་བྱུང་བ་རེད། དེ་སྐད་བརྡ་བྱུང་བ་དེ་ང་ཚོ་དཔེ་དགའ་བོ་ཡོད། སྤྱིར་བཏང་ང་ཚོ་བོད་སྤྲུལ་སྐུ་ཡང་སྲིད་དང་ལག་ལེན་བྱེད་ཡ། སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱེད་ཡ་དང་བོད་ཆོས་དེ་ཚོ་ཐོག་ལ་བོད་ནང་པ་མིན་པ། ནང་པ་མིན་པ་དེ་ཚོ་གིས་ཐེ་ཇུས་བྱེད་ཡ་ང་ཚོ་རྒྱབ་སྐྱོར་བྱས་ཡོད་མ་རེད། འོན་ཀྱང་ད་ལྟ་རྒྱ་མི་འདྲ་བོ་དཔེ་བོད་ནང་ཆོས་དེ་དགྲ་བོ་འཛིན་དེ་གི་དེ་འདྲ་ཞིག་ཨུ་ཚུགས་རྒྱག་ནས་ནང་ཐེ་ཇུས་ཙམ་ཞིག་མེད་པ་དཔེ་སྟངས་འཛིན་བྱེད་དགོས་ཟེར་ཡོང་དུས། དེ་ནི་ད་འདྲའི་ཨུ་ཚུགས་དེ་ད་དེ་ནི་ཚུར་ལོག་དེ་མི་ག་ཚད་མང་པོ་ཅིག་ཇུས་གཏོགས་བལྟས་པ་ཡིན་ན་ང་ཚོ་དགའ་བསུ་ཡོད། དེ་འདྲ་བྱས་ན་ག་ལ་གང་འཚམ་དྲང་བདེན་ཆ་ཚང་སླེབས་མ་ཐུབ་དྲང་བདེན་ག་ལ་གང་འཚམ་སླེབས་ཐུབ་ཀྱི་རེད་ཟེར་ནས་བཤད་པ་ཡིན། ད་སྤྱིར་བཏང་ཐའེ་ཝན་ནང་ལ་དེ་འདྲའི་དེ་ཁྲིམས་ཐོག་ལ་སླེབས་ཐུབ་ཡ་དེ་ད་ལྟ་བར་ལ་ད་ང་ཚོ་ག་རེ་ཟེར་རོགས་ཅིག་བསམ་བློ་འདྲ་ཞེ་དྲག་འཁོར་ཐུབ་ཡོད་མ་རེད། སྔོན་མ་ལ་ཡིན་ན་ཐའེ་ཝན་གྲོས་ཚོགས་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་རེད། ཁོ་ཚོ་དེ་འདྲ་གི་གྲོས་གཞི་སྒང་ལ་འདོན་གི་ཡིན་ཟེར་ནས་ང་ཚོ་འབོད་སྐུལ་ག་རེ་ཞུས་ཡོད་རེད་ཟེར་ན། བོད་མི་མང་སྤྱི་འཐུས་དང་བཀའ་ཤག་གི་བཀའ་ནང་བཞིན་པཎ་ཆེན་རིན་པོ་ཆེ་ཡང་སྲིད་སྐོར་ལ་ང་ཚོ་དེ་གྲོས་ཆོད་བཞག་རོགས་བྱེད་ཟེར་ནས་འབོད་སྐུལ་ཞུས་པ་རེད། དེ་ཚོ་སྐོར་ལ་གྲོས་ཆོད་བཞག་ཡང་འབད་བརྩོན་བྱེད། བོད་དོན་རྒྱབ་སྐྱོར་དེ་གྲོས་ཚོགས་འཐུས་མི་དེ་ཚོ་གིས་དེ་འབད་བརྩོན་བྱས་པ་རེད། འོན་ཀྱང་བྱུང་མ་སོང་། བྱུང་མེད་དུས་དེ་དུས་ཀྱི་འདི་ནི་དེ་ཚོ་ལས་འགུལ་དེ་འདྲ་སྤེལ་ཡོད་མ་རེད། སྤེལ་མེད་དུས་ད་ལྟ་དེ་སྤྲུལ་སྐུ་ཡང་སྲིད་སྐོར་ལ་དམིགས་བསལ་དེ་འདྲ་ཞུ་མྱོང་མ་རེད། འོན་ཀྱང་ཐའེ་ཝན་ནང་ནས་བོད་པའི་དགའ་བོ་ལྷག་པར་དུ་རྒྱ་ནག་ལ་མ་དགའ་བ་བྱེད་ཡ་དེ་ཤུགས་ཆེན་པོ་རེད། ཤུགས་ཆེ་རུ་འགྲོ་བསྡད་ཡོད་རེད། རྒྱ་ནག་ལ་མ་དགའ་བ་དེ་ཡང་རྒྱ་ནག་གིས་ཐའེ་ཝན་ལ་སྡིགས་ར་བསྐུལ་བསྐུལ་ལ། རྒྱ་ནག་ལ་མ་དགའ་བ་དེ་ཤུགས་ཆེ་རུ་འགྲོ་གི་ཡོད་དུས། དེ་ལ་བརྟེན་ནས་མ་འོངས་པ་བྱུང་མི་སྲིད་པ་རེད་མ་རེད། འོན་ཀྱང་ད་ལྟ་བལྟས་པ་ཡིན་ན། ཐའེ་ཝན་གཞུང་གི་སྲིད་ཇུས་དེ་རྒྱ་ནག་ལ་བལྟས་ད་བལྟས་ཙང་ཅིག་ཕོག་ཐུག་མ་འགྲོ་བ་དང་རྒྱ་ནག་གཞུང་ལ་སུན་པོ་མ་བཟོ་བ། དེ་འདྲའི་ཐོག་ནས་དེ་ནི་ཐའེ་ཝན་སོ་སོ་ད་ལྟ་གི་གནས་བབ་དེ་སྲུང་སྐྱོབ་བྱེད་ཐུབ་ཡག་གི་སྲིད་ཇུས་དེ་འགྲོ་བསྡད་འདུག་དེའི་སྲིད་ཇུས་ལ་གཞི་བཞག་པ་ཡིན་ན་ཏོག་ཙམ་ཁག་པོ་རེད། འོན་ཀྱང་དེ་སྲིད་ཇུས་དེ་འགྱུར་བ་བཏང་བ་ཡིན་ན། དེ་ནི་ཏན་ཏན་གོ་སྐབས་ཡོང་གི་རེད་བསམ་འདུག་ ལགས་སོ། ད་འདས་པའི་ལོ་འགའ་ཤས་ཀྱི་ནང་ལ་ཐའེ་ཝན་དང་ཨ་རི་གཉིས་བར་གྱི་འབྲེལ་བ་དེ་ཇེ་བཟང་དུ་འགྲོ་ཡོད་པ་རེད། ད་དེ་ལ་ཡང་ད་རྒྱ་ནག་ཕྱོགས་ནས་ག་དུས་ཡིན་ན་ཡང་ཅིག་སྐྱོན་བརྗོད་དང་གནོན་ཤུགས་རིམ་པ་མང་པོ་ཞིག་སྤྲོད་ཀྱི་ཡོད་རེད། དེ་བཞིན་དུ་ད་དེ་རིང་ཁ་སང་ཧང་ཀང་ནང་གི་ད་དེ་སྔོན་ཏེང་ཞའོ་ཕིང་གིས་བཏོན་པའི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བ་གི་སྲིད་ཇུས་སྒྲོམ་གཞི་དེ་ད་རྩ་མེད་ཕྱིན་ཚར་རེད། དེ་ལ་ཅིག་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བ་དང་ཧང་ཀང་གི་ད་ལྟའི་གི་གནས་སྟངས་སོགས་ཀྱི་སྐོར་ལ་ད་ལྟ་ཐའེ་ཝན་གཞུང་མང་གཉིས་ཆ་ནས་ད་ཉམས་མྱོང་ལེན་ཟེར་ན་རེད། ད་དེའི་སྐོར་ལ་དོ་སྣང་དང་བགྲོ་གླེང་ག་འདྲ་འདྲ་ཅིག་ཡོང་གི་ཡོད་ན། ད་དུས་ཚོད་གང་བགྲོ་གླེང་ཟེར་ཕལ་ཆེར་ད་བགྲོ་གླེང་ཟེར་ཉུང་ཉུང་རེད། ག་རེ་རེད་ཟེར་ན་ད་དེ་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་དེ་ངོས་ལེན་བྱེད་གི་མིན་ཟེར་ཡ་དེ་ཕལ་ཆེར་གོ་མིན་ཏང་ཡིན་ན་འདྲ་དམངས་གཙོ་ཡར་ཐོན་ཚོགས་པ་ཡིན་ན་འདྲ་ཚང་མ་ཡོང་བ་ལྟ་བ་གཅིག་པ་འདྲ་ཞིག་རེད། དེ་ཐའེ་ཝན་མི་མང་ཁས་ལེན་གི་མེད་པ་ཚང་མས་ཤེས་ཀྱི་འདུག་དེ་ཁས་ལེན་པ་ཡིན་ན་འོས་ཤོག་ཐོབ་གི་མེད་པ་དམངས་གཙོ་འོས་བསྡུ་ནང་ལ་དེ་ནི་ཁོ་ཚོ་གོ་སྐབས་མེད་པ་དེ་ཤེས་བསྡད་འདུག་དེ་བཞིན་ཁོ་ཅིག་རྒྱ་ནག་གཅིག་གྱུར་དགོས་ཟེར་མཁན་གོ་མིན་ཏང་ཡིན་ན་འདྲ་རང་བཙན་དགོས་ཟེར་མཁན་དམངས་གཙོ་ཡར་ཐོན་ཚོགས་པ་ཡིན་ན་ཚང་མས་ཁས་ལེན་གི་མེད་ཟེར་ནས་བཤད་བསྡད་འདུག་དེ་དང་མཉམ་དུ་དེ་ནི་ཁོ་ཚོ་དེ་བཤད་པ་ཡིན་ཙང་། ཅེས་ཞི་བའི་དོན་ཚན་རྒྱ་ནག་དང་མཉམ་དུ་ཞི་བའི་གྲོས་ཆིངས་བཞག་དགོས་ཟེར་ནས་གོ་མིན་ཏང་བཤད་དེ་ཞི་བའི་གྲོས་ཆིངས་བཞག་དགོས་ན་བོད་ལ་ལྟ། རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་བྱེད་དགོས་ན་ཧང་ཀོང་ལ་ལྟ་ཟེར་ཡ་དང་དེ་ནི་ལྷག་པར་དུ་ཞི་ཅིན་ཕིང་གིས་ཅི་སྟེ་ཐའེ་ཝན་དང་ཅི་སྟེ་རྒྱ་ནག་གཉིས་བར་ལ་འབྲེལ་བ་དེ་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཡིན་ཟེར་ནས་ཟླ་བ་དང་པོར་བཤད་པ་དང་དེ་ནི་ཟླ་བ་གསུམ་པ་ནང་ལ་ཧང་ཀོང་ནང་ལ་ངོ་རྒོལ་བྱུང་ཡ་དང་དེ་ནི་དྲག་གནོན་བྱུང་ཡ་དེ་ཚོ་བྱུང་ནས། ཅེས་ད་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་དེ་ག་རེ་རེད་ཟེར་ཡ་དེ་ཐའེ་ཝན་མི་ལ་འགྲེལ་བཤད་རྒྱག་མ་དགོས་པ་འདྲ་བོ་ཆགས་བསྡད་ཡོད་པ་ཡིན་ཙང་། ད་ཐའེ་ཝན་མི་དེ་ལ་དེ་ངོས་ལེན་མེད་པ་དེ་ཧ་ཅང་གསལ་བོ་རེད་ཤག་དེ་སྐོར་ལ་དེ་གི་རྐྱེན་གཅིག་གི་བོད་གནས་ཚུལ་དེ་སྔོན་མ་དེ་ཞི་བའི་དོན་ཚན་17་དང་དེ་ཚོ་ཐོག་ལ་ཡང་ཐའེ་ཝན་མི་གི་དོ་སྣང་དམིགས་བསལ་གྱིས་སླེབས་ནས་དེ་སྐོར་ལ་བགྲོ་གླེང་དང་དེ་ཚོ་མང་པོ་ཞིག་ཡོང་བསྡད་འདུག་ལགས། ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་དགོས་བྱུང་སོང་། སྐུ་ངོ་དོན་གཅོད་ལགས་ནས་བརྗོད་གཞི་དེ་དག་སྒང་ལ་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་།